སྐལ་བཟང་ཡར་འཕེལ་ལགས། ད་ལྟ་གྲང་དབྱངས་དེ་གི་མིང་ལ་ཅིག་བོད་མ་ཅིག་བཏགས་འདུག་བོད་པ་གི་མིང་ཅིག་བཏགས་འདུག་དེ་དབང་ཚོགས་ཞུ་གི་འདུག་དེ་མིང་དེ་ཁྱེད་རང་གིས་བཏགས་རྒྱུ་རེད་པས། རེད་རེད། དེ་མིང་དེ་ངས་བཏགས་རྒྱུ་རེད། དང་པོ། ང་གཉིས་ཐུག་དུས་ནས་མོ་ལ་མིང་ཅིག་བོད་པ་གི་མིང་འདྲ་བོ་ཞིག་ད་ཏཱ་ར་ལབ་གི་རེད། མོ་རང་ད་ཏཱ་ར་ལབ་ན་ང་ཚོ་བོད་སྐད་ད་ཟེར་ར་བསྒྱུར་ན་ད་འདི་འདྲ་ར་སྒྲོལ་མ་ར། རེད་རེད་རེད། ཏཱ་ར་ཟེར་མིང་ཅིག་འདུག་ཨ་ནི། ངས་མོ་ལ་ལབ་ཡིན། ངས་ཁྱེད་རང་ལ་བོད་པ་གི་མིང་ཅིག་བཏགས་ན་འགྲིག་གི་རེད་པས་ལབ་ཡིན། ད་འགྲིག་གི་རེད་ལབ་སོང་། ཨ་ནི་དབང་མཚོ་ཟེར་བཏགས་རེད། མོ་དེ་མིང་དེ་ལ་དཔེ་དགའ་བོ་ཡོད་ཨ། ཁྱེད་རང་གཉིས་ག་འདྲས་བྱས་ནས་ཐུག་ཡོད་མེད་ཀྱི་དེ་བརྒྱུད་རིམ་ཅིག་ངོ་སྤྲོད་གནང་དང་། ང་རང་གཉིས་དེ་2000་ད་སྤྱིར་བཏང་ངས་དེ་ཡི་གེ་ནང་གསལ་བོ་ཅིག་བྲིས་ད་བྲིས་ཡོད། དེ་རྩོམ་འདྲ་ཐུང་ཐུང་ཅིག་ངོ་དེབ་ནང་བཞག་ཡིན་པ། ཨ་ནི་ང་རང་གཉིས་ཐོག་དང་པོ་འདི་ནས་ཐུག་རེད། ཕ་རི་སི་ནས་ཧྥ་རན་སི་ནས་ངའི་ལས་ཀ་ལས་ས་ཟ་ཁང་ཅིག་ཡོད་རེད། ཧྥ་རན་སི་གི་ཟ་ཁང་ཅིག་ཨ་ནི་དེའི་ནང་ནས་ང་གཉིས་ཐོག་དང་པོ་ཐུག་རེད། ཨ་ནི་དེའི་སྐབས་སུ་2023 སྤྱི་ཟླ་ལྔ་པ་གི་27། འོ་དེ་རེད། དེ་ཉི་མ་ང་གཉིས་ཐུག་རེད། དེ་ཉི་མ་དང་པོ་ཐུག་ཨ་ནི་དེའི་སྐབས་སུ་ད་མོའི་གྲོགས་མོ་ཟིག་དང་མཉམ་དུ་ཁ་ལག་ཟ་གི་སླེབས་སོང་ང་། ང་ཚོ་ཟ་ཁང་ལ། ང་དེའི་སྐབས་སུ་ད་ཆང་ཁང་ནང་ལས་ཀ་ལས་ཡོད་རེད། ངའི་མདུན་ནས་བསྡད་སོང་། ཨ་ནི་དེའི་སྐབས་སུ་ང་ལ་ཁྱོད་ཕ་ཡུལ་ལབ་ན་ཁྱོད་གང་ནས་ཡིན་སྐད་ཆ་འདྲི་གི་འདུག་དེ་མོ་རང་གི་གྲོགས་མོ་ང་ལ་སྐད་ཆ་དྲིས་སོང་། ཨ་ནི་དེའི་སྐབས་སུ་ངས་ལབ་ཡིན་པ། ང་གང་ནས་ཡིན་ཁྱེད་རང་གཉིས་བལྟས་ན་ང་ག་བ་ནས་རེད་བསམ་གི་འདུག་ལབ་ཡིན། ཨ་ནི་མོ་རང་གི་གྲོགས་མོ་དེ་ལྟར་ལབ་སོང་ང་ལ། ཁྱོད་ཕལ་ཆེར་སོག་པོ་ཡིན་ས་རེད་ལབ་སོང་། ཨ་ནི་ད་ལྟ་ངའི་དགའ་བོ་གི་ལབ་སོང་། སོག་པོ་ད་ཡིན་ས་མ་རེད། ཁོ་ཕལ་ཆེར་བོད་པ་ཡིན་ས་རེད་བསམ། ལགས་ལགས། ཨ་ནི་ང་དཔེ་དགའ་སོང་། བོད་པ་ཡིན་ས་ཅིག་བོད་པ་ག་དུས་ན་ཅིག་ང་ཚོ་ལ་ཅིག་ཨོ་གདོང་པ་ལྟ་ན་ཨོ་བོད་པ་རེད་ལབ་ན་དེ་ག་ལབ་དགོས་རེད་གོ་ད། དགའ་སྣང་ཅིག་ཡོང་གི་འདུག་དགའ་སྣང་འདྲ་བོ་ཅིག་འདུག་ཨ་ནི་ང་དཔེ་དགའ་སོང་། ཨ་ནི་ཐུགས་རྗེ་ཆེ་ལབ། ཨ་ནི་ང་ཚོ་སྐད་ཆ་འདྲ་བོ་ཅང་བཤད་མེད། དེ་ང་ལས་ཀ་ལས་ཡོད་ར་ཆུ་ཚོད་མི་འདུག་ཨ་ནི་འགྲོ་ཁ་ལ་མོ། ཁྱེད་རང་ཁ་པར་ཨང་གྲངས་མོ་ལ་སྤྲད་ན་འགྲིག་གི་རེད་ལབ་སོང་། ང་སྐད་ཆ་དྲིས་སོང་། དེ་འགྲིག་གི་རེད་ལབ་ཡིན། ངས་ཁ་པར་རང་སྤྲད་ཡིན་པ། འོ་དེ་འདྲ་བྱས་ང་གཉིས་འབྲེལ་བ་ཆགས་ཡོད་རེད། སྤྱིར་བཏང་གི་མོ་གཅིག་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་ཡོང་ཡ་དེ་ག་དུས་ལོ་ཡོང་རེད། 2022ནས་མོ་སླེབས་འདུག་ཨ། 2022ནས་ད་འདི་ཕ་རི་སི་ལ་སློབ་གྲྭ་ཅིག་ད་ང་དེ་མོའི་སློབ་གྲྭ་ནང་འགྲོ་མྱོང་མེད། སློབ་གྲྭ་ག་བ་ཡོད་ཧ་གོ་གི་ཡོད། འདི་ང་ཚོ་ཚོང་ལས་སྡེ་ཚན་གི་སློབ་གྲྭ་ཅིག་རེད་ཤག་ཨ་ལེ་ལེ་ལགས་སོ། ཨ་ནི་དེའི་ནང་ལ་ད་མོ་ཕ་མ་དེ་ཚོ་ད་སྤུན་ཀྱག་དེ་ཚོ་སློབ་སྦྱོང་བཏང་འདུག་ཨ། སྤྱིར་བཏང་མོ་ཚོང་ལས་སྐོར་ར་མོ་རང་གི་ག་ལབ་དགོས་རེད། དགའ་ཕྱོགས་འདྲ་བོ་དེ་འདྲ་ཚོང་ལས་སྐོར་རྩ་ཡིན་ནི་ཡིན་ནི་མ་རེད། མོ་རང་གི་དགའ་ཕྱོགས་འདྲ་བོ་དེ་རྩོམ་རིག་དང་ད་ག་ལབ་དགོས་རེད། རིག་གཞུང་གི་སྐོར་དེ་དཔེ་དོ་སྣང་ཧ་ལས་ཡོད་རེད། ང་ཚོ་བོད་གཅིག་པོ་མ་རེད། སོག་པོ་དང་ཡུ་གུར་ལ་སོགས་པ་ད་ང་ཚོ་གྲངས་ཉུང་མི་རིགས་ཀྱི་དཀའ་ངལ་དེ་དཔེ་མང་པོ་མོས་ང་བཤད་གི་འདུག་ལགས་ལགས། ད་ནི་མ་ཚད་དུ་ད་ང་ཚོ་བོད་པ་གི་གནས་སྟངས་མང་པོ་ཟིག་མོས་ཤེས་གི་འདུག་ཨ་ལེ་ལགས་སོ། ག་ལབ་དགོས་རེད། ད་སྐད་ཡིག་གི་གནས་སྟངས། རིག་གཞུང་གི་གནས་སྟངས། ཁོར་ཡུག་གི་གནས་སྟངས། འོ་དེ་ཅིག་དཀའ་ངལ་དང་ད་དེ་ཚང་མ་བཤད་གི་འདུག་མོ་རང་གི་བོད་ཡིག་འབྲི་ཀློག་ཤེས་པ་དེ་ཚོ་ག་འདྲ་ཅིག་བྱུང་རེད། དང་པོ་ངེད་ཐུག་པའི་སྐབས་སུ་ནས་མོས་སྐར་མ་30། སྐར་ཁ་ལྔ་ལྔ་30དེ་མོས་ཧ་གོ་འདུག་ཨ་ནི་དེ་རྗེས་ནས་དེ་རེད། ད་ངས་ད་འདི་འདྲ་ཡིན་ན་དངོས་གནས་དྲང་གནས་ཁྱེད་རང་གི་འདི་འདྲ་གི་ཅིག་ག་རེ་ལབ་དགོས་རེད། ང་ཚོའི་བོད་ཀྱི་སྐད་ཡིག་ལ་འདི་འདྲ་གི་ཤ་ཚ་མོ། ག་རེ་ཤ་ཚ་དང་འདི་འདྲ་གི་ཅིག་བག་ཆགས་ཟབ་མོ་ཡོད་ན་ནི་ངས་ཁྱེད་རང་ལ་ལབ་དགོས་ཟེར། ངས་དེ་ད་བློ་གསར་འཇུག་ངོགས་ནས་དང་པོ་འགོ་བཙུགས་ཡིན་པ། དྲ་ལམ་ནས་ཡང་མོས་དེ་འདྲ་སློབ་ཚན་གཉིས་ཟིག་བླངས་འདུག་ཨ། དྲ་ལམ་ནས་མང་བོ་སྦྱངས། དེ་གི་དགོང་དག་ཀློག་དེ་ང་ལ་བསྟན་ནས་མིག་བསྟན་ནས་འདི་ག་འདྲ་འདུག་ག་འདྲ་འདུག་ཟེར་དུས་སུ། ཡང་ང་རང་གི་དུས་སུ་ད་ག་ལབ་དགོས་རེད། ཁྲིད་སྟངས་ཀྱི་ཆ་ནས་དུས་སུ་ཅིག་མ་བདེ་བ་འདྲ་བོ་ཡོད་ན་ང་རང་གི་བསམ་ཚུལ་འདྲ་བོ་བཤད། འོ་དེ་འདྲ་ཅིག་མང་པོ་ཀློག་ཅིག་དེ་འདྲ་ཅིག་མོ་འོ་ཡག་པོ་ཆགས་ཡོད་རེད། ད་ལྟ་2024ལོ་ལ་མོ་ཕོ་ལན་ཕྱིན་པའི་ཉམས་མྱོང་དེ་ཁྱེད་རང་ལ་འདུག་ཞུ་འདུག་ཅིག་དེ་དུས་མོ་གི་གཙོ་བོ་འདྲ་བོ་ག་རེ་ཅིག་ག་རེ་སྐོར་ཞུ་གི་འདུག་དེ་མོ་བོད་ད་སོང་བོད་ད་སོང་དགོན་པ་དེ་ཚོ་ནང་སོང་མཇལ། དེ་གི་དེ་ཅིག་ཡ་ར་མ་ར་དེ་སུ་འཁྱམ་དེ་འདྲ་ཡིན་རྒྱུ་ན་ད་སྐད་ཡིག་ལབ་ན་ད་ལམ་ཁ་ད་ཚོང་ཁང་ཡིན་ན་རེད། ཟ་ཁང་ཆང་ཁང་ག་རེ་ཡིན་ན་ད་དེ་ཚོ་གང་སོ་ད་བོད་ནང་ང་ཚོ་ཚང་མས་ཧ་གོ་ས་ར་བོད་ཡིག་གི་ ཅིག་གནས་སྟངས་འདྲ་བོ་ཧ་ལས་པ་ཞན་པོ་དང་། བོད་ཡིག་ཡོད་ནའང་ཟ་ཁང་ཟིག་གི་ངོ་ན་བོད་ཡིག་ཡོད་ནའང་ཆུང་ཆུང་འོག་ལ། ཨ་ནི་ས་ལ་མ་ས་ལ་མང་ཆེ་ཤོས་ཡང་ཅིག་དེ་མ་ས་ན་འདྲ་བོ། བོད་ཡིག་གི་གནས་སྟངས་འདི་མོ་ཟིག་ད་ལྟ་ཧ་ལས་པ་སེམས་སྐྱོ་བོ་ཡིན། རྦད་དེ་མོ་རང་གི་མིག་ཆུ་སོ་ཤོར་འགྲོ་ཅིག་ཨ་ནི་དེ་འདྲ་ཅིག་ཨ་ནི་མོ་ཚུར་ར་སླེབས་སོང་ན། ཚུར་ར་སླེབས་ནས་ཨ་ནི་ཅིག་བོད་ཡིག་གི་སྒང་ལ་ཤུགས་རྒྱག་ག་རྦད་དེ་ལྡབ་གཉིས་འགྱུར་ལས་ཆེ་ཅིག་ད་ལྟ་མོ་སྦྱང་གི་འདུག་ཁྱེད་རང་གི་ཉམས་མྱོང་གཞིར་བཞག་བྱས་པ་ཡིན་ན་ཅིག་མོ་འཛིན་བཟུང་བྱེད་དགོས་ཡ་ལ་ཅིག་རྒྱུ་རྐྱེན་འདྲ་བོ་ག་རེ་ཐུག་རེད་བསམ་གི་འདུག་ད་རྒྱུ་རྐྱེན་འདྲ་བོ་གཙོ་བོ་དེ་ད་ཆོས་དང་རིག་གཞུང་ལ་གི་སུ་ཅིག་མོ་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་དང་། སེམས་ཅན་དང་དེ་གང་ད་ནི་ཁོར་ཡུག་དང་མི་རིགས་སྙོམས་པོ་དེ་ཚོ་ཅིག་གི་རྒྱབ་སྐྱོར་འདྲ་བོ་ཅིག་རྗེས་སུ་ཡི་རང་འདྲ་བོ་ཅིག་དེ་མོ་ཟིག་བྱས་ཡ་ཙམ་གི་མོ་འཇུ་བཟུང་བྱས་རེད། ངས་དེ་འདྲ་ཟིག་བསམ་གི་འདུག་མ་གཞི་གཞན་པ་ཅིག་ཆབ་སྲིད་ཀྱི་གནད་དོན་ཅིག་ཤུགས་ཆེན་པོ་ཟིག་ཅིག་ཡོད་མ་རེད།